རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། གཞོན་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་ལུས་འབྲེལ་བྱེད་པའི་སྐབས་ལ་ཁུ་བ་དེ་ལམ་སང་མར་ཐོན་གྱི་འདུག་འདི་ལ་ཕན་པའི་ལམ་སྟོན་བྱེད་ཤོག་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་སྤྱིར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་དེ་ཚོའི་ཐོག་ཏོག་ཙམ་ངོ་ཚ་ཡོད་པ་ཞིག་བརྩི་བསྡད་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ཡང་སྤྱི་ཚོགས་ཀྱི་འགྲོས་དང་མཐུན་པ་ཞིག་འགྲོ་མ་ཐུབ་པ་ཡིན་ནའི་འདི་ཡང་ཞན་ཆ་ཞིག་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་གུས་པས་དེ་རིང་འདི་ནས་མར་བརྙན་ཐུང་ཅིག་བཟོས་ནས་རྣམ་པ་ཚོ་ལ་ཕན་ཡག་གི་ཆེད་དུ་ཡིན། ཨ་ནི་ལུས་འབྲེལ་བྱེད་པའི་སྐབས་ལ་ཨ་ནི་ཁུ་བ་ལམ་སང་ཐོན་ཡག་འདི་ལ་གནད་དོན་གསུམ་ཅིག་ཡོད་རེད། དང་པོ་དེ་ནམ་རྒྱུན་དུ་ཨ་ནི་རོ་ཙ་སྐྱེ་ཡག་དང་ཨ་ནི་ཆགས་པ་འཕེལ་ཡག་གི་སྨན་འདྲ་མི་འདྲ་ཟས་པ་དང་དེ་འདྲའི་རྐྱེན་བྱས་ནས་ཨ་ནི་ཁུ་བ་མང་པོ་འཕེལ་ནས་ལུས་འབྲེལ་བྱེད་པའི་སྐབས་ལ་ཁུ་བ་ལམ་སང་ཐོན་ཡག་གཅིག་ཡོང་གི་རེད། གཅིག་དེ་ཨ་ནི་ལོ་དེ་མ་སོང་ནས་ལོ་དར་མ། འོ་ད་ཅིག་ལོ་30་ནས་ལོ་50 60འི་བར་དུ་དེ་ལ་ཁུ་བ་ལམ་སང་ཐོན་གྱི་རེད། གཞན་ཞིག་ཨ་ནི་ལུས་འབྲེལ་བྱེད་པའི་སྐབས་ལ་ལུས་སེམས་གཉིས་ཀ་གི་ཨ་ནི་ཆགས་སྤྱོད་ཀྱི་ཀུན་སློང་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡིན་ན་ཨ་ནི་ལམ་སང་ཁུ་བ་ཐོན་གྱི་རེད། དེ་འདྲ་སོང་ཙང་ཐུགས་སྣང་གནང་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་ན། ད་རྣམ་པ་ཚོས་ཐུགས་སྣང་གནང་དགོས་ཡ་འདི་ལུས་འབྲེལ་བྱེད་པའི་སྐབས་ལ་རང་གི་ཆུང་མའམ་རང་གི་དགའ་རོགས་ལ་ཨ་ནི་ཅིག་འདོད་པའི་བདེ་བ་ཆ་ཚང་ཞིག་སྐོང་འདོད་ཡོད་པ་ཡིན་ན་ཨ་ནི་སྐྱེས་པ་ཕོ་གིས་ལུས་འབྲེལ་བྱེད་པའི་སྐབས་ལ་ཨ་ནི་ལུས་ཀྱི་ཨ་ནི་འགུལ་སྐྱོད་ཀྱི་རིགས་ཇི་ལྟར་བྱས་ཀྱང་ཆོག་པ་རེད། སེམས་ཀྱི་ཨ་ནི་འདོད་ཆགས་ཀྱི་ཀུན་སློང་དེ་ཤུགས་ཆེན་པོ་ཞིག་བཏང་ཡིན་ན་ཨ་ནི་འདི་གིས་ལམ་སང་ཁུ་བ་ཐོན་ཡོང་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སྐྱེས་པ་ཕོ་ཚོ་གིས་ལུས་འབྲེལ་བྱེད་པའི་སྐབས་ལ་ཨ་ནི་བསམ་བློ་དེ་ཨ་ནི་ཆགས་པའི་ཀུན་སློང་གི་ཤུགས་ཆེན་པོ་ཞེ་པོ་ཅིག་མ་བཏང་བ་བྱས་ལུས་འབྲེལ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་རང་གི་ཆུང་མ་ལ་ཡིན་ནའི་བདེ་བ་སྐོང་ཐུབ་པ། རང་ལ་ཡིན་ནའི་བདེ་སྐྱིད་ཡོང་ཐུབ་པ་དེ་འདྲའི་ཅིག་ཕན་ཐོགས་ཡོང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཅིག་ཐུགས་ལ་བཞག་ནས་ཚོད་ལྟ་ཅིག་གནང་དང་ཏན་ཏན་ཕན་ཐོགས་ཡོང་གི་རེད། ཐུགས་རྗེ་ཆེ།